འོ་བསྟན་འཛིན་ཨ་ནི་ཕྱི་དྲོ་བདེ་ལེགས་ཞུ་གི་ཡོད། ཨ་ནི་ད་ག་རེ་ལབ་དགོས་རེད། ད་ང་རང་ཚོ་དུས་རྒྱུན་ད་སྙིང་རྗེ་སྒོམ་ལབ་ཡ་དེ་ལ་ད་ང་ཚོ་ན་མ་ཚོ་ན་སྡེ་ཚན་གཉིས་འདྲ་བོ་ཅིག་ཆགས་འགྲོ་གི་འདུག་བསྟན་འཛིན། སྤྱིར་བཏང་ཁོ་རང་ང་རང་ཚོ་གི་སྙིང་རྗེ་སྒོམ་ཟེར་ཡ་ཅིག་དང་། ཨ་ནི་སྤྱིར་བཏང་ང་ཚོ་ཐེག་པ་ཆེན་པོའི་ལུགས་གཞིར་བཞག་ཡོང་དུས་སྙིང་རྗེ་ཆེན་པོ་སྒོམ་ཟེར་དེ་ད་སྒོམ་སྟངས་ཀྱི་རིམ་པ་གཉིས་ཆགས་འགྲོ་གི་ཡོད་རེད་བ། དེ་ཡིན་དུས་ད་དུས་རྒྱུན་ང་རང་ཚོ་གི་གཙོ་བོ་དེ་ཉམས་ལེན་གནང་དགོས་དེ་ཨ་ནི་ཐེག་པ་ཆེན་པོའི་ཨ་ནི་ད་སེམས་བསྐྱེད་ཀྱི་རྒྱུར་གྱུར་པའི་སྙིང་རྗེ་ཆེན་པོ་དེ་ང་ཚོ་སྒོམ་དགོས་དེ་གལ་ཆེ་ཤོས་དེ་ཆགས་འགྲོ་གི་ཡོད་རེད། སྤྱིར་བཏང་སྙིང་རྗེ་ཙམ་དགོས་པ་དེ་ཁོ་ཉན་རང་ལ་ཡང་ཡོད་རེད། ཐེག་དམན་གང་ཟག་ལ་ཡོད་རེད། གང་ཟག་མང་པོ་ཞིག་སུ་གཅིག་ལ་ཡོད། མང་ཆེ་རྒྱུད་ལ་ཡོད་ཡོད་འདྲ་ཡོད་པ་ཡོད་ཡོད་འདྲ་བ་ཞིག་ཆགས་འགྲོ་གི་ཡོད་རེད། ད་ང་རང་ཚོ་ལ་དུས་རྒྱུན་སྒོམ་དགོས་ཡ་དང་ཉམས་ལེན་གྱི་གནད་དུ་འགྲོ་ཡ་གི་སྙིང་རྗེ་དེ་སྙིང་རྗེ་ཆེན་པོ་དེ་རེད། རེད་བ། ད་ང་རང་ཚོ་གི་སེམས་ཅན་རེ་ཟུང་གཅིག་ལ་དམིགས་པའི་སྙིང་རྗེ་སྐྱེ་ཡ་དང་། ཨ་ནི་གཅིག་གི་འབུ་སྲིན་ཚུན་ཆད་གཅིག་གཉིས་ཤིག་དང་ཨ་ནི་སོ་སོ་གི་གཉེན་ཉེ་དུ་དང་དེ་ནས་ཨ་ནི་ཁ་ཡ་རུང་བ་གཅིག་ལ་དམིགས་ནས་སྙིང་རྗེ་ཙམ་ཞིག་ད་ཁོ་ནི་ཐེག་དམན་གང་ཟག་དང་ཐེག་པ་དམན་པའི་ཆོས་ལ་སློབ་སྦྱོང་བྱེད་མཁན་གང་ཟག་ཆ་ཚང་གི་རྒྱུད་ལ་ཧ་ལམ་ཕལ་ཆེར་མང་ཆེ་རྒྱུད་ལ་ཡོད་ཡོད་འདྲ་བོ་ཆགས་ཀྱི་ཡོད་རེད། ད་ང་རང་ཚོ་དང་པོ་ན་ཁོ་རང་ཅིག་ཐེག་པ་ཆེན་པོའི་བྱང་ཆུབ་ཀྱི་རྒྱུ་དུ་སེམས་དེ་རྒྱུན་མར་སྐྱབས་མགོན་རིན་པོ་ཆེའི་དྲུང་ན་ལ་ནི་ཐེག་པ་ཆེན་པོའི་སེམས་བསྐྱེད་ཚར་རེད། བྱང་ཆུབ་ཀྱི་རྒྱུ་དུ་སེམས་ཀྱི་ཡན་ནི་སྡོམ་པ་ཞུ་ཚར་རེད། ད་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་ཞུ་ཚར་རེད་རྗེས་ལ་ད་ང་རང་ཚོ་གི་གཅིག་གི་ཉམས་ལེན་གནང་ཡས་ཀྱི་སྙིང་རྗེ་དེའང་ཐེག་པ་ཆེན་པོའི་ཨ་ནི་གཅིག་སྙིང་རྗེ་ཉམས་ལེན་ཅིག་གནང་དགོས་རེད་མ་གཏོགས་ཨ་ནི་སེམས་ཅན་རེ་ཟུང་གཅིག་གི་སྙིང་རྗེ་སྐྱེ་དེ་ཐེག་པ་ཆེན་པོའི་ཉམས་ལེན་གྱི་སྙིང་རྗེ་གནད་དུ་ཕལ་ཆེར་མི་འགྲོ་བ་ཆགས་ཀྱི་ཡོད་རེད། རེད་བ། ཨ་ནི་འདི་སོང་ཙང་ད་འདི་གཉིས་འདི་ག་རེ་ཞུ་གི་ཡོད་རེད་ཟེར་ན། ད་འདི་བློ་སྦྱོང་གི་སྔོན་དུ་ང་རང་ཚོ་གི་བསམ་བློ་བཏང་ཕྱོགས་ཀྱི་རིམ་པ་དེ་སྙིང་རྗེ་སྒོམ་དགོས་ཡ་དེ། ད་ཨ་ནི་ད་སྒོམ་ཡ་གི་སྙིང་རྗེ་དེ་ཡང་ང་ཚོ་ཐེག་པ་ཆེན་པོའི་སྙིང་རྗེ་དེ་སྒོམ་དགོས་ཀྱི་ཡོད་པ་སོང་ཙང་། དེ་འདྲའི་གི་ཐེག་པ་ཆེན་པོའི་སྙིང་རྗེ་ཟེར་ཡ་དེ་ད་ངས་དམིགས་བསལ་གྱི་ཞུ་དགོས་མ་རེད། ཨ་ནི་གཅིག་མི་ཡུལ་སེམས་ཅན་དགྲ་གཉེན་བར་མ་ད་ག་ནས་ཞིག་ཡིན་པ་ཡིན་ན་ཆ་ཚང་ལ་དམིགས་ནས་སྙིང་རྗེ་ཞིག་སྐྱེ་དགོས་ཀྱི་ཡོད་རེད། ད་འདི་དེ་ལྟ་བུའི་སྙིང་རྗེ་དེ་སྐྱེ་ཡ་ལ་ད་དང་པོ་དང་ཀྱང་ང་རང་ཚོ་གི་བློ་དེ་ཨ་ནི་གཅིག་གི་ལོ་གཅིག་གཉིས་ཞག་གཅིག་གཉིས་དང་ལོ་གཅིག་གཉིས་དང་ཨ་ནི་ལོ་ཁ་ཤས་ཀྱི་སྦྱང་བ་ཙམ་གྱིས་མྱོང་བ་ཐོན་ཐུབ་ཟེར་དེ་ཞེ་པོ་ཅིག་ནི་དཀའ་ལས་ཁག་པོ་ཡིན་ས་རེད། རེད་བ། ད་ང་འདི་ཉམས་མྱོང་གི་ཐོག་ནས་རྩ་བ་ཉིད་ནས་ཞུ་གི་མེད་རེད་བ། དེ་སོང་ཙང་ད་དེ་ནས་ཅིག་ཨ་ནི་སྙིང་རྗེ་ཉམས་ལེན་དེ་བྱེད་དགོས་འདུག་ད་ཐོག་མར་ཐོག་མར་ང་རང་ཚོའི་གི་དུས་རྒྱུན་ཨ་ནི་སྙིང་རྗེ་ཆེན་པོའི་གི་བསམ་བློ་བཏང་ཕྱོགས་ཀྱི་རིམ་པ་དེ་ཐོག་མར་ང་རང་ཚོའི་གི་དགྲ་གཉེན་བར་མ་གསུམ་གཅིག་མཚུངས་སུ་ལྟ་ཡ། ལྷག་པར་དུ་ང་ཚོ་ཚད་མེད་བཞི་དང་པོ་སྒོམ་དགོས་ཡ་དེ་གལ་ཆེ་ཤོས་དེ་ཆགས་འགྲོ་གི་ཡོད་རེད། ཚད་མེད་བཞི་ལ་ཉམས་ལེན་གནང་དགོས་ཡ་དེ་ཐོག་མར་ད་ཡོད་དེ་མེད་དེ་ཅིག་ཆགས་འགྲོ་གི་ཡོད་རེད། ཚད་མེད་བཞི་གི་ཐོག་ལ་བསམ་བློ་བཏང་ཕྱོགས་དེ་ཡག་པོ་ཞིག་ང་ཚོ་འགྲོ་བ་ཡིན་ན་དེ་དགྲ་གཉེན་བར་མ་གསུམ་ལ་ལྟ་ཕྱོགས་ཀྱི་རིམ་པ་དེ་གོམ་པ་གཉིས་པའི་སྒང་ལ་ང་ཚོ་ཡག་པོ་ཞིག་སླེབས་ཐུབ་ཀྱི་ཡོད་རེད། ད་དགྲ་གཉེན་བར་མ་གསུམ་ལ་ལྟ་སྟངས་ཀྱི་རིམ་པ་དེ་ཡག་པོ་ཞིག་སླེབས་སོང་ན་དེ་ནི་མ་ང་ཚོ་དེ་མར་ཤེས་དྲིན་དྲན་ནས་བཟུང་ནས་ངེས་པར་དུ་ཉམས་ལེན་གནང་དགོས་ཀྱི་ཡོད་ས་རེད། མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་དེ་བྱས་ན་མ་ཨ་ནི་སྙིང་རྗེ་ཟེར། འོ་ད་སྙིང་རྗེ་ཆེན་པོ་དེ་གཞི་ནས་ད་སྡེ་ཚན་ཨ་ནི་ག་ལབ་དགོས་རེད། དྲུག་པ་ཅིག་སླེབས་འགྲོ་གི་མི་འདུག་ལ། འོ་ལགས་སོ། དེ་ལྔ་པ་རེད་དྲུག་པ་རེད་དེ་ནས་ཅིག་སླེབས་འགྲོ་གི་ཡོད་རེད། འོ་དེ་ནས་ཅིག་ད་དང་པོ་དང་ཀྱང་ང་རང་ཚོ་གི་ཚད་མེད་བཞི་གི་ཉམས་ལེན་གནང་ཡ། དགྲ་གཉེན་བར་མ་གསུམ་ལྟ་སྟངས་གཅིག་ཏུ་ལྟ་བའི་སྒོ་ནས་ཉམས་ལེན་གནང་དགོས་ཀྱི་ཡོད་རེད། ད་དེ་ལྟ་བུའི་ཨ་ནི་ཉམས་ལེན་དེ་ང་ཚོས་བྱེད་པ་ལ། ད་ཐོག་མ་ང་རང་ཚོ་ག་ནས་བྱེད་དགོས། ང་རང་ཚོ་གི་བསམ་བློ་བཏང་ཕྱོགས་བློ་དང་པོ་སྦྱང་ཡོང་དུས་དང་པོ་དང་ཀྱང་ཨ་ནི་གཅིག་གི་དགྲ་གཉེན་ཨ་ནི་འདི་ཚོ་ལ་དམིགས་པའི་སྙིང་རྗེ་ཟེར་དེ་ང་ཚོ་ད་ཧ་ལམ་ཕལ་ཆེར་ཤེས་བྱ་ལ་མི་སྲིད་པ་ལྟ་བུ་འདྲ་ཅིག་རེད། ཕལ་ཆེར་འཁོར་ཐུབ་ཡ་ཁོ་རང་ཡོད་མ་རེད། སོང་ཙང་དང་པོ་ང་ཚོ་དེ་ནས་ལྟ་བུའི་སྙིང་རྗེ་དེ་སྐྱེ་ཐུབ་ཀྱི་མེད་པ་སོང་ཙང་ད་ཐོག་མར་ད་སོ་སོ་ལ་སྙིང་ཉེ་བ་སོ་སོ་ལ་སོ་སོའི་སེམས་ལ་ཉེ་ཤོས་ཀྱི་མི་གཅིག་ཨ་ནི་སྡུག་བསྔལ་གྱི་མནར་ཚུལ་དེ་བསམ་པ་བཏང་བའི་ཐོག་ནས་སྙིང་རྗེ་སྐྱེ་དགོས་དེ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་ས་རེད། ཐོག་མར་བློ་སྦྱངས་པའི་གནས་སྐབས་ན། ད་དཔེར་ན་སོ་སོའི་གི་ཕ་མ་ལྟ་བུ་ཅིག་ལ་གཅིག་གི་བསམ་བློ་བཏང་ཕྱོགས། ཕ་མ་དེ་གི་དཀའ་ལས་མྱངས་སྟངས། ཕ་མ་དེ་ལ་སྡུག་པོ་གཏོང་སྟངས། ཕ་མ་དེ་གི་དཀའ་ལས་གཅིག་ནད་ན་ཚ་ཡོང་དུས་ད་ངོ་རིགས་གཅིག་ལ་ད་དངོས་སུ་ཕ་མ་ལ་ནད་ན་ཚ་མངོན་འགྱུར་དུ་ཡོང་བའི་ཐོག་ནས་ང་རང་ཚོ་གི་སྙིང་རྗེ་གི་དྲན་སྟངས་ཀྱི་རིམ་པ་ཅིག་ཡོད་རེད། གཅིག་དེ་སོ་སོའི་ཕ་མ་ལ་གཅིག་ང་རང་ཚོ་གི་བསམ་པའི་ཐོག་ནས། ངའི་ཕ་མ་དང་དེ་ནས་ན་ཚ་ཅིག་སླེབས་པ་ཡིན་ན་ད་ག་འདྲ་བྱེད་དགོས་རེད་ཨ་ བསམ་བསམ་འདྲ་བོ་ཅིག་དེ་ད་སྙིང་རྗེ་ཨ་བསམ་བསམ་འདྲ་བོ་ཅིག་བསམ་བློ་སྦྱོང་སྟངས་ཀྱང་འདུག་བ་ལ། ཨོ་དེ་ན་ཀྱང་ཐོག་མར་ད་སོ་སོའི་གི་ཕ་མ་སྤུན་ཀྱག་སོ་སོའི་གི་སྙིང་ཉེ་ས་གྲོགས་པོ་གྲོགས་མོ། འོ་ད་དེ་ནས་ཀྱི་ཐོག་ལ་བསམ་པ་བཏང་ནས་སྙིང་རྗེ་དེ་ཐོག་མར་སྦྱང་དགོས་ཀྱི་ཡོད་ས་རེད། ད་ང་རང་ཚོ་གི་དང་པོ་བཏང་རྒྱ་སྙིང་རྗེ་དེ། ང་ཚོ་དེ་ནས་ཀྱི་སྙིང་རྗེ་དེ་དང་པོ་མ་སྦྱང་བ་བྱས་དང་པོ་མ་གྱུར་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསམ་བློ་བཏང་ཡ་དེ། ད་ཅིག་ཅིའི་ཆ་ན་ད་ང་རང་ཚོ་ད་བྱང་ཆུབ་ཀྱི་མཆོག་ཏུ་སེམས་དང་པོར་སྐྱེ་ཡོང་དུས་ད་སྐྱབས་མགོན་རིན་པོ་ཆེ་དྲུང་ན་བྱང་ཆུབ་ཀྱི་སེམས་དཔའི་སྡོམ་པ་བླངས་དུས་བསམ་བློ་དེ་ནས་ཅི་ད་བཏང་དགོས་ཀྱི་ཡོད་རེད། ད་ལོ་དང་པོར་སྦྱངས་པའི་གནས་སྐབས་ན་ད་སོ་སོ་སྙིང་ཉེ་ས་སོ་སོ་དང་སེམས་ཐག་ཉེ་སའི་གི་མི་གཅིག་ལ། སྡུག་བསྔལ་གྱིས་མནར་ཚུལ་བསམ་པའི་ཐོག་ནས་དང་པོ་ཁོ་ལ་དམིགས་པའི་སྙིང་རྗེ་དེ་ཞེ་པོ་ཅིག་སྦྱང་དགོས་ཀྱི་ཡོད་ས་རེད། སྦྱང་སྟངས་ཀྱི་རིམ་པ་དེ་ཁོ་ལ་དམིགས་ནས། དེ་ནས་མར་རིམ་པས་བཞིན་དུ་ཕ་མའི་སྟེང་ནས་སྤུན་ཀྱག་ལ་སྤོ། དེ་སྤུན་ཀྱག་སྟེང་ནས་སོ་སོ་གི་གཉེན་ཉེ་དུ་ལ་གོ། གཉེན་ཉེ་དུ་ལ་ཐོག་ནས་དེ་སོ་སོ་དང་འབྲེལ་བ་མེད་ཆོག་ཅིག་ལ་མར་བསམ་བློ་བཏང་། དེའི་ཐོག་ནས་སོ་སོ་གི་འདྲེ་ཐོག་ལ་སོ་སོ་དང་ཨ་ནི་ཅིག་བློ་མི་མཐུན་པ་སོ་སོ་དང་སྙིང་ཉེ་ས་མེད་ཀྱོག་དགྲ་འདི་ཅིག་ལ་བསམ་བློ་བཏང་ནས་ཨ་ནི་སྙིང་རྗེ་གི་རིམ་པ་ཅིག་སྦྱངས་པ་ཡིན་ན་དེ་ནི་སྙིང་རྗེ་དངོས་གནས་དྲང་གནས་སྐྱེ་སྟངས་ཀྱི་རིམ་པ་ཅིག་སྦྱོང་སྟངས་རིམ་པ་དེ་ནི་ཅིག་རེད་ཤག་དུས་རྒྱུན་ཅིག་གི་ད་ཨ་ནི། ད་རྒྱལ་བ་རིན་པོ་ཆེ་དང་ད་བླ་མ་གོང་མ་རྣམས་ཀྱི་གསུང་རྒྱུན་ད་ག་རང་སླེབས་འགྲོ་གི་འདུག་བ་ལ། རེད་བ། ད་ཕྱག་དཔེ་ནང་ལ་ང་རང་ཚོ་ཕྱག་དཔེ་ནང་ལ་ལྟ་ཡོང་དུས་ད་སྙིང་རྗེ་འདྲེན་སྟངས་ཀྱི་རིམ་པ་དེ་དང་པོ་མར་ཤེས་དྲིན་དྲན་ནས་འགོ་ཡོང་གི་འདུག་བ། ད་མར་ཤེས་དྲིན་དྲན་ནས་བློ་སྦྱང་སྟངས་ཀྱི་རིམ་པ་དེ་ལ་ཐོག་མར་འོ་དེ་ནས་ཅིག་སྦྱང་དགོས་ཀྱི་ཡོད་ས་རེད། རེད་བ། ད་དེ་ནས་ཅིག་གི་ད་ཨ་ནི་སོ་སོའི་ཕ་མ་སྤུན་ཀྱག་རྣམས་མར་ཁ་སྤོ་ནས་འགའ་རོགས་བྱས་ན་ཨ་ནི་སོ་སོའི་གི་དགྲ་བར་དུ་ཡང་བསམ་བློ་བཏང་ནས་ཅིག་ཕ་མའི་འདུ་ཤེས་དང་དེ་ནས་ཅིག་བསམ་བློ་ཞིག་འཁོར་ཐུབ་ཀྱི་ཡོད་པ་ཡིན་ན། ད་སོ་སོའི་ཕ་མ་ལ་དམིགས་པའི་སྙིང་རྗེ་གང་སྐྱེ་བ་དེ་སོ་སོའི་དགྲ་ལ་དམིགས་པའི་སྙིང་རྗེ་དེ་ཏག་ཏག་སྐྱེ་ཐུབ་ཀྱི་ཡོད་ས་རེད་ང་རང་ཚོ་གི། ད་དེ་ནས་རིམ་པ་ཅིག་ང་ཚོ་ལ་སྐྱེས་སོང་ན་ད་དགྲ་གཉེན་བར་མ་གསུམ་གཅིག་མཚུངས་དུ་ལྟ་བའི་བློ་དེ་ང་ཚོ་སླེབས་དགོས་རེད། དགྲ་ལ་དམིགས་པའི་ཞེ་སྡང་སྐྱེ་ཐུབ་ཀྱི་མ་རེད། ཕ་མ་ལ་དམིགས་པའི་ཨ་ནི་ཅིག་ང་ཚོ་ཞེ་པོ་ཅིག་ཨ་ནི་འདི་ཆགས་ཞེན་དེ་སླེབས་ཐུབ་ཀྱི་ཡོད་མ་རེད། བར་མ་ལ་དམིགས་ནས་ཨ་འདི་ངས་ཆགས་པ་དང་སྡང་བ་གང་ཡང་མ་ཡིན་པའི་བློ་དེ་སླེབས་ཐུབ་ཀྱི་ཡོད་མ་རེད། ཆ་ཚང་དགྲ་གཉེན་བར་མ་གསུམ་ལ་སྡུག་བསྔལ་ཡོང་ན་སྙིང་རྗེ་སྐྱེ་བ་གཅིག་པ་གཅིག་རྐྱང་ཆ་ཚང་ལ་ཨ་ནི་ཆ་མཉམ་དུ་སྐྱེ་ཐུབ་ཀྱི་ཡོད་ས་རེད། ད་དགྲ་གཉེན་བར་མ་གསུམ་གཅིག་མཚུངས་དུ་ལྟ་ཡ་གི་ང་ཚོ་སླེབས་ཐུབ་བློ་དེ་སྐྱེ་ཐུབ་ཀྱི་ཡོད་ས་རེད། ད་ང་རང་ཚོ་ལ་ད་སྙིང་རྗེ་སྐྱེ་མི་ཐུབ་པ་དང་གཅིག་གི་བློ་དེ་སྦྱང་མ་ཐུབ་པ་དེ་ང་ཚོའི་བློའི་ནང་ལོགས་ལ་དགྲ་གཉེན་བར་མ་གསུམ་དཔེ་ཁོ་རང་ད་ཁ་ཁ་ལྟ་བུ་ཅིག་དང་གཅིག་མཚུངས་དུ་ལྟ་བུའི་བློ་དེ་ང་རང་ཚོ་རྒྱུད་ལ་སྐྱེ་གི་ཡོད་མ་རེད་བ། དགྲ་གཉེན་བར་མ་གསུམ་གཅིག་མཚུངས་དུ་ལྟ་བུའི་བློ་དེ་ང་ཚོ་མེད་པ་སོང་ཙང་དེའི་རྗེས་ནས་ང་ཚོ་ལ་སྙིང་རྗེ་དེ་སྐྱེ་ཐུབ་ཀྱི་ཡོད་མ་རེད། ད་ང་རང་ཚོ་ག་ཚོད་ཅིག་ཅིག་དང་པོ་ཉིད་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་བསམ་བློ་བཏང་ན་ཡོང་ས་ཁོ་རང་ཡོད་མ་རེད། ད་གཞི་རྩ་ཁོ་རང་མེད་སྐྱོ་གྲོགས་ཆགས་རེད། རེད་བ། ང་ཚོ་རྣམས་ད་ཞིང་ཁ་ནང་ལོགས་ལ་ཨ་ནི་ནས་ཁྱོན་ནས་མ་བཏབ་པ་བྱས། ཨ་ནི་ས་བོན་ཁྱོན་ནས་མ་བཏབ་པ་བྱས། ཨ་ནི་ཆུ་རྐྱང་ཆུ་དང་ལུད་བླུགས་ནས་ནི་མྱུ་གུ་ལ་ནི་རེ་བ་རྒྱབ་སྐྱོ་གྲོགས་ཆགས་ཡོད་ས་རེད། རེད་བ། འོ་དེ་ཡིན་དུས་ཐོག་མར་ང་ཚོ་བློ་དེ་ནས་ཅིག་སྦྱངས། དེ་ནས་ཅིག་བསམ་བློ་ཤུགས་ཆེ་རུ་བཏང་སོང་ན་དེ་ནས་མར་རིམ་པས་བཞིན་དུ་དགྲ་གཉེན་བར་མ་གསུམ་གཅིག་མཚུངས་དང་བསམ་བློ་བཏང་། དེ་ནས་མར་ཚད་མེད་བཞིའི་སྒང་ལ་མ་གྱུར་སེམས་ཅན་བདེ་བ་དང་ལྡན་པ་སྡུག་བསྔལ་དང་བྲལ་བ། ཉེ་རིང་ཆགས་སྡང་དེ་ནས་ཀྱི་བསམ་བློ་རིམ་པ་ཞིག་འཁོར། དེའི་རྗེས་ན་ད་སེམས་ཅན་ཐམས་ཅད་མར་ཡིན་པའི་བསམ་བློ་དེ་རིམ་པས་བཞིན་དུ་བསམ་བློ་བཏང་། དེ་སེམས་ཅན་ཐམས་ཅད་མར་ཤེས་པའི་བསམ་བློ་དེ་དང་མར་ཡིན་པ་དེ་བསམ་བློ་བཏང་། འོ་དེ་ནས་ཅིག་ང་ད་ནི་གསུང་རྒྱུན་དེ་ནས་ཅིག་འདུག་བ་ལ་ཡང་འདི་ག་ཚོད་དཔེ་ནི་ཉི་མ་ཅིག་འདི་ནི་སྒོམ་སྒྲུབ་གནང་མཁན་ཅིག་ད་ནི་ཁོ་ས་སྐྱ་ཕྱོགས་ཀྱི་བླ་མ་གང་ལྟར་གྲགས་ཅན་ཅིག་ཡིན་ས་རེད། ཁོ་རང་དུས་རྒྱུན་ཨ་ནི་ཅིག་གི་མཎྜལ་དེ་ནི་ཕུལ་གྱི་ཡོད་གསུང་གི་འདུག་བ། ད་ངས་བྲག་ཐོག་ན་མཐོང་ཆོག་རེད་ད། དེ་ནས་མཎྜལ་མང་པོ་ཞིག་ཕུལ་གྱི་ཡོད། ད་མཎྜལ་ཕུལ་ཡོང་དུས་ཕུལ་སའི་ནང་དེ་ནང་ལོགས་ལ་ཨ་ནི་ཅིག་སྒེའུ་ཁུང་དང་སྒོ་ལ་ཨ་ནི་སྒོ་རྒྱབ་ཡ་དང་དེ་ནི་རྩ་བ་ཉིད་ནས་མེད། དེ་མཎྜལ་དེ་མར་འགོ་འཛུགས་བྱེད་ཡོང་དུས་ད་སྦྲང་མ་ཞེ་པོ་ཅིག་འཁོར་གྱི་ཡོད། ད་གཟུགས་པོ་ཅིག་གང་ས་ལ་སྦྲང་མ་འགོས་པ་ལག་པ་གཡས་གཡོན་ཆ་ཚང་ནག་ནག་ཅིག་པའི་ཆགས་ཀྱི་ཡོད་ཟེར་སྦྲང་མ། དེ་ནི་གཟན་གྱིས་མར་དཀྲུག་དཀྲུག་རྒྱབ་རི་རྒྱབ་ཚད་རེད། ག་ཚོད་མར་ག་ཚོད་རྒྱབ་ན་ཡོང་ཡོད་བསྡད་ཀྱི་འདུག་ཁྱོན་ནས་ལག་ཁ་གི་མི་འདུག་ཟེར་ད། དེ་ག་འགྲོ་ཅེ་ན་ནི་སོ་སོའི་སེམས་ནང་ལ་ཨ་ཁ་ད་ད་ངའི་ཕ་མ་ནི་མེད། ཕ་མ་ནི་འདས་གྲོངས་སུ་ཕྱིན་ཚར་སོང་། ད་ཕ་མ་དང་མཉམ་དུ་ནི་ཐུག་འཕྲད་བྱས་མེད། ད་དངོས་གནས་སོ་སོའི་གི་སྐྱེ་བ་སྔ་མ་ནས་ད་ལྟའི་བར་དུ་སེམས་ཅན་གཅིག་ཡང་སོ་སོའི་གི་ཕ་མ་མ་གྱུར་པ་ནི་གཅིག་ཀྱང་ཡོད་མ་རེད། ད་ངའི་ཕ་མ་འདི་ཚོ་ད་ལྟ་ང་རང་གི་མདུན་ལ་སླེབས་ཀྱི་ཡོད། ད་ང་ཕ་མ་དང་མཉམ་དུ་ཐུག་བསྡད་ཀྱི་ཡོད་ཟེར་ནས་འདི་སོ་སོའི་འགྲམ་དུ་ཡོང་ཡ་གི་སྦྲང་མ་འདི་ཚོ་ལ་སོ་སོའི་ཕ་མའི་འདུ་ཤེས་བཞག་པའི་སྟེང་ནས་བསམ་བློ་བཏང་ནས་མཎྜལ་ཕུལ་གྱི་ཡོད། དེ་དུས་དེ་དཔེ་སྦྲང་མ་འདི་ཚོ་སླེབས་པ་དང་གཟུགས་པོ་ལ་ཕོག་ཡོང་དུས་སོ་སོ་གི་སེམས་ནང་ལ་ཕ་མ་དང་མཉམ་དུ་ཐུག་པའི་བདེ་བ་དང་གཅིག་པ་གཅིག་རྐྱང་སོ་སོ་གི་ཕ་མ་མཉམ་དུ་ ཐུག་ནས་བསྡད་ཡོད་བསམ་པའི་བསམ་པ་དེ་ཁུར་ནས་དཔེ་སེམས་ནང་ལོགས་ལ་དགའ་ལྷང་ལྷང་དཔེ་མི་སྲིད་ཅིག་ཁོ་རང་ཨ་ནི་སེམས་ནང་ལ་སྐྱིད་པོ་ཞེ་པོ་ཅིག་ཡོད། ཨ་ནི་ཅིག་འགྲམ་པ་འདི་ཚོ་ཁུར་ནས་བསམ་བློ་འདི་ཚོ་བཏང་དུས་མིག་ནང་མིག་ཆུ་ཐར་ཐར་ཁོ་རང་ཡོང་གི་ཡོད། དེ་ནི་མ་བསམ་བློ་བཏང་རིམ་པས་རིམ་པས་བཏང་དུས་ག་རེ་བྱས་ན་འགྲམ་པ་འདི་ཚོ་དཔེ་དེ་ལྷག་འགྲོ་གི་འདུག་དཔེ་ཁོ་རང་། སོ་སོ་ལ་ཅིག་གཟུགས་པོའི་སྒང་ལ་འབབ་ཡ་དང་དཔེ་ལྷག་འགྲོ་གི་འདུག་ཁྱོན་ནས་ཁོ་རང་དེ་འབུ་སྲིན་ཚུན་ཆད་ཡིན་ན་སོ་སོ་ལ་གནོད་སྐྱེལ་ཏེ་ཁྱོན་ནས་ཡོང་གི་མི་འདུག་དེ་དཔེ་ཉམས་མྱོང་ཚད་ལྡན་ཅིག་ཟེར་ནས་གསུང་གི་འདུག་པ། འོ་འདི་ཚོ་ཡིན་དུས་ད་དངོས་གནས་དྲང་གནས་ང་རང་ཚོ་གི་ཅིག་གི་སེམས་ཅན་ཐམས་ཅད་མར་ཤེས་པ་ཟེར་ནས་བསམ་བློ་དེ་ཡག་པོ་ཅིག་འཁོར་བ་ཡིན་ན། ཅིག་དུད་འགྲོ་སེམས་ཅན་ཅིག་ཡིན་ན་ཚུར་གནོད་སྐྱེལ་ཡ་དེ་སླེབས་ཀྱི་ཡོད་ས་མ་རེད། གང་ཡིན་ཟེར་ན་ད་ཅིག་ང་རང་ཚོ་ཕྱོགས་གཅིག་ནས་ཅིག་ཨ་ནི་ཅིག་གི་ལྷ་བླ་མ་གི་བྱིན་རླབས་ཅིག་འཇུག་གི་ཡོད་ས་རེད། སོ་སོ་ལ་ཡང་བྱིན་རླབས་ཅིག་འཇུག་ཡོང་དུས་གང་ཟག་ཕ་རོལ་པོ་ངོས་ནས་ཚུར་ཅིག་ལྟ་སྟངས་དེ་ཅིག་མཐོང་སྟངས་ཡག་པོ་ཅིག་མཐོང་གི་ཡོད་ས་རེད། རང་ངོས་ནས་མཐོང་སྟངས་ཡག་པོ་ཅིག་མཐོང་གི་ཡོད་ས་རེད། དཔེར་ན་ང་རང་ཚོ་འདི་ནས་ཅིག་ཡོད་ལ། ཨ་ནི་གཅིག་གི་རང་རྒྱལ་གྱིས་རང་གི་ཆེད་དུ་བྱ་བའི་གདུལ་བྱ་དང་འབྲལ་མེད་ལུས་ཀྱི་རྣམ་འགྱུར་སྒོ་ནས་ཆོས་བསྟན། སྔོན་གྱི་སྨོན་ལམ་གྱི་འབྲས་བུ་རེད་ཟེར་ཡོད། གཅིག་སྐད་ཆ་ནི་གསུང་གི་ཡོད་མ་རེད། ལུས་ཀྱི་རྣམ་འགྱུར་ནི་བསྟན་གྱི་ཡོད་མ་རེད། རང་རྒྱལ་ཁོ་རང་གི་བསམ་བློ་བཏང་དུས། ཅེས་ངས་ཨ་ནི་རང་གི་གདུལ་བྱ་འདི་ཚོ་གི་སེམས་ལ་དཔེ་ཆོས་ག་རེ་ག་རེ་བསམ་བློ་རྟོགས་པ་ཅིག་ཡོད་ན་རྟོགས་པ་ཅིག་ཏུ་སངས་འགྲོ་གི་འདུག་བ། དེ་ནང་བཞིན་སོ་སོ་གི་ཕ་ཆོས་གང་ཟག་ཕ་རོལ་པོ་ལ་ཅིག་མར་ཅིག་ཕ་མའི་བསམ་བློ་དེ་གི་མ་ཡིན་པའི་བསམ་བློ་དེ་ཤུགས་ཆེན་མོ་ཅིག་དང་རྒྱུན་རིང་མོ་ཅིག་སྒོམ་སྟངས་དེ་ཡག་པོ་ཅིག་ཆགས་སོང་ན། སེམས་ཅན་གཞན་པ་དེ་ཚོས་ཀྱིས་སོ་སོ་མཐོང་ཡོང་དུས་དེ་མ་ཐག་ཏུ་སོ་སོ་གི་ཅིག་ཚུར་བརྩེ་བའི་སེམས་པ་དེ་ཤུགས་ཅིག་སླེབས་ཀྱི་ཡོད་ས་རེད། ངང་ངམ་ཤུགས་ཅིག་གིས་སླེབས་ཀྱི་ཡོད་ས་རེད། སོ་སོའི་ངོས་ནས་ཕར་བསམ་བློ་དེ་ཤུགས་ཆེན་པོ་བཏང་དུས་ཚུར་ངང་ངམ་ཤུགས་ཅིག་གིས་ཚུར་བརྩེ་བའི་བསམ་པ་དེ་རང་ཤུགས་ཀྱིས་ཅིག་སེམས་ཅན་སོ་སོའི་མཐོང་སྟངས་འདྲ་ཅིག་ཡོད་ས་རེད། འོ་དེ་སོང་ཙང་དང་པོར་མར་ཤེས་ནས་བསམ་བློ་བཏང་སྟངས་ཀྱི་རིམ་པ་དེ་དེ་ནས་བྱས་རེད་ཤག་བསྟན་འཛིན་ཡ། དེ་ནས་བྱས་ང་ཚོ་བསམ་བློ་བཏང་སྟངས་དེ། པ་ཕ་མར་ཤེས་པའི་བསམ་བློ་དེ་ཡག་པོ་ཅིག་འཁོར་སོང་ན་ད་ཁོ་ཚོ་ཕ་མ་དེ་བཀའ་དྲིན་ཆེན་པོ་ཡིན་པ་དེ་ཚེ་འདི་གི་ཕ་མ་དེ་གིས་སོ་སོ་ལ་ག་ཚོད་ཅིག་བཀའ་དྲིན་བསྐྱངས་ཡོད་དང་མེད་ཟེར་དེ་ད་ང་ཚོ་མི་གཞན་པ་ཅིག་གིས་ཁྱོའི་ཕ་མ་ཁྱོད་ལ་བཀའ་དྲིན་ཆེན་པོ་རེད་ད་ཟེར་ནས་འགྲེལ་བཤད་རྩ་བ་ཉིད་ནས་རྒྱབ་དགོས་དགོས་ཅིག་ཡོད་མ་རེད། ཚེ་འདི་གི་ཕ་མ་དེ་སོ་སོ་ལ་བཀའ་དྲིན་ཆེན་པོ་ཡིན་པ་དེ་སོ་སོ་གི་མཐོང་བ་མངོན་གྱུར་ཆགས་བསྡད་ཡོད་རེད། མངོན་སུམ་ཚད་མའི་མཐོང་བ་མངོན་གྱུར་ཆགས་བསྡད་ཡོད་རེད། རེད་པ། རེད་པ། ད་སྤུ་གུ་ཆུང་ཆུང་ག་ཚོད་ག་ཚོད་བསྐྱངས་དང་ཡོད་མེད་ཟེར་དེ་སོ་སོ་གི་ད་གཞན་དག་ཨ་མ་འདི་ཚོ་ལ་ལྟ་དང་རེད་པ། གཞན་དག་ཨ་མ་འདི་ཚོ་གི་སྤུ་གུ་འདི་ཚོ་སྤུ་གུའི་ཆེད་དུ་ག་ཚོད་མ་ག་ཚོད་དཀའ་ལས་རྒྱག་གི་འདུག་ད། ད་དེང་སང་མཐུན་རྐྱེན་དེ་ནས་ཡག་པོ་རེད་གི། དེང་སང་མཐུན་རྐྱེན་ཡག་པོ་ཡོད་དང་ཡོད་བཞིན་པའི་གནས་སྐབས་སུ་ཨ་མ་གིས་སྤུ་གུ་ལ་བདག་པོ་རྒྱབ་པའི་གནས་སྐབས་ན་སྤུ་གུ་གིས་ཨ་མ་ལ་ག་ཚོད་མ་ག་ཚོད་དཀའ་ལས་འཕྲད་ཀྱི་འདུག་ད་ང་ཚོའི་དུས་རབས་འདིའི་སྒང་ལ་ད་ཅིག་མཐུན་རྐྱེན་ཡག་པོ་ཡོད་མ་རེད། ཅིག་ཆ་རྐྱེན་གང་ཅིའི་ཐོག་ལ་ཡག་པོ་ཡོད་མ་རེད། ཕ་མ་འདི་ཚོས་ཀྱིས་ཅིག་སྤུ་གུ་སྐྱེས་པའི་གནས་སྐབས་ན་སྨན་ཁང་ལ་འཁྱེར་ཟེར་དེ་ལུགས་སྲོལ་ཁོ་རང་ཡོད་མ་རེད། ད་འདི་ཚོ་ག་ཚོད་མ་ག་ཚོད་དཀའ་ལས་འཕྲད་ཡོད་རེད། བསམ་བློ་བཏང་སྟངས་རེད་བ། གཟུགས་པོ་ལ་དགོས་ཡས་ཀྱི་དུག་ལོག་ཅིག་ཡིན་ན་འདྲ། ཅིག་ཟས་བཅུད་ཅན་ཅིག་ཟ་ཡས་ཡིན་ན་འདྲ། ད་གང་ཅིའི་ཐོག་ན་ཞེ་པོ་ཅིག་དཀའ་ལས་རེད་བ། དེ་ཞེ་པོ་ཅིག་དཀའ་ལས་བརྒྱབ་ནས་ང་ཚོ་ལ་བཀའ་དྲིན་ཞེ་པོ་ཅིག་བསྐྱངས་བསྡད་པ་དེ་དངོས་གནས་དྲང་གནས་ཧ་ལས་པ་རེད། ད་སོ་སོ་ཨ་མདའ་འདི་ན་མ་སོ་སོ་ཐག་རིང་པོ་ཅིག་ལ་བསྡད་ཡོད་རེད། ད་ཕ་མའི་གི་བྱམས་སྐྱོང་ཟེར་དེ་ང་ཚོ་ལ་ཞེ་པོ་ཅིག་ཡོད་པ་དེ་ད་ཧ་ལས་པ་ཅིག་རེད་འདུག་བ། ང་ཚོ་ཏོག་ཙམ་ན་གི་འདུག་ད་དང་། ད་དང་པོ་དང་ཀྱང་ཕ་མའི་ཕོན་སླེབས་འགྲོ་གི་རེད། ཁྱོད་ག་རེ་འདུག་ཅིག་ཟ་དགོས་རེད། ཁ་ལག་དེ་ནས་ཟ་དགོས་རེད། དེ་ནས་ཟ་ཡ་ཡོད་མ་རེད། དེ་ནས་བྱེད་དགོས་རེད། ཆུ་དེ་ནས་ཅིག་འཐུང་དགོས་རེད། ཁ་ལག་དེ་ནས་ཅིག་ཟ་དགོས་རེད་ཟེར་ནས་ཕ་མ་ཕ་དེ་ནས་ང་ཚོ་ལ་བསླབ་སྦྱང་དེ་ཚུར་ཨ་ནི་ཁ་པར་ཐོག་ནས་ག་ནས་ཞེ་པོ་ཅིག་དེ་གསུང་གི་འདུག་བ། རེད་བ། དེ་ནས་ཡིན་དུས་ད་ཕ་མའི་གི་བརྩེ་བ་ཟེར་དེ་བཀའ་དྲིན་ཟེར་དེ་ད་ཧ་ལས་པ་ད་ང་ཚོ་གཞན་དག་སུ་གཅིག་ལ་ད་ང་ད་ཨ་ནི་ཅིག་ཚབ་བྱེད་མི་ཐུབ་ཀྱི་བཀའ་དྲིན་ཅིག་ཡོད་རེད། ད་ཕ་མའི་བཀའ་དྲིན་ཟེར་དེ་ད་ང་ཚོ་ལ། དེ་ཡིན་དུས་ད་མར་ཤེས་པ་ཟེར་དེ་དེ་གི་དྲིན་དྲན་པ་ལ་དུས་ད་སོ་སོ་ཕ་མའི་སྟེང་དུ་བསམ་བློ་དེ་སྔ་མ་ནང་བཞིན་ད་ཡག་པོ་དུ་ལོ་སྦྱངས་ཚར་རྗེས་ལ་ད་ལོ་གཅིག་ཕ་མ་གཅིག་གི་སྟེང་དུ་དེ་འདྲའི་གི་བཀའ་དྲིན་དྲན་པ་དེ་བསམ་བློ་བཏང་སོང་ན་ད་དེ་ལས་མ་ཁ་སྤོ་སོང་ན་ད་དེ་ལས་ད་ཚེ་འདི་གི་སོ་སོའི་གི་དུས་རྒྱུན་དེ་ནས་ཅིག་གསུང་གི་འདུག་ག་ལ། ད་ང་ཚོའི་གི་ཕ་མ་འདྲ་བོ་ཅིག་ཡིན་ན། ད་ག་རེ་ཡོད་རེད་ཟེར་ན། ཅིག་ཕ་མ་སྤུ་གུ་ཁྱེར་ནས་ཞེ་པོ་ཅིག་དཀའ་ལས་བྱས་ཡོད་ན་པ་ཕ་གིས་དཀའ་ལས་རྒྱབ་དགོས་རེད། སོ་སོའི་གི་ཨ་ཞང་དང་ཨ་ཁུ་དང་ཨ་ནེ་དང་ནེ་ནེ་ཆ་ཚང་གིས་ད་ཨ་ནེ་ཁ་ལག་ཁྱོང་ཡ་ད་བ་དང་ད་འདི་ན་མ་སྨན་ཁང་ལ་འཁྱེར་དགོས་ཀྱི་འདུག་བ། ག་རེ་བྱེད་དགོས་ན་ཞེ་པོ་ཅིག་བཀའ་དྲིན་བསྐྱང་ཡ་ཡོད་རེད། རེད་བ། ད་སོ་སོའི་གི་སྐྱེ་བ་སྔ་མའི་སེམས་ཅན་དུད་འགྲོ་ཤ་བ་འདྲ་བ་ཅིག་ལ་ད་ཤིང་ནགས་ནང་ལོགས་ལ་དངོས་གནས་གཅན་གཟན་མང་པོ་ཡོད་སའི་མཚམས་དེ་བ་ཡོད་སའི་གི་ཅིག་ཤ་བ་དེ་ནས་ཅིག་ལ་ནི་སྐྱེ་བ་ལེན་བསྡད་ཡོད་ན། དེ་འདྲའི་གི་ཤ་བ་དེ་གི་སྤུ་གུ་སྐྱེས་ཡོང་དུས་ད་ཁོ་པ་ཕ་དེ་གི་སྤུ་གུ་བཀག་ཡ་དེ་བཀག་ཚར་རེད། ད་རྗེས་ལ་སྤུ་གུ་དེ་ལྟ་སྐྱོང་བྱས་ཏེ་ཨ་མ་གཅིག་པུའི་སྒང་ལ་ཁ་བསྡད་ཀྱི་འདུག་བ། ད་ ད་སྤུ་གུ་ཕར་བཅངས་ནས་ཨ་མ་ཁ་ལག་ལེན་ག་འགྲོ་གི་རེད། ཁ་ལག་ལེན་ནས་ཚུར་ཡོང་བའི་བར་དུ་སྤུ་གུ་དེ་ཇ་སིང་གི་ཟ་ཡ་གི་ཅིག་ཧྲག་ཡོད་རེད། ལྟ་མཁན་གཞན་དག་ཡོད་མ་རེད། ཁོ་གྲོད་ཁོག་ལ་སྤུ་གུ་ཁྱེར་བཞག་བྱས་ནས་གཞན་དག་གིས་ཁ་ལག་སྐྱོང་མཁན་ཡོད་མ་རེད། ཁོ་ཁ་ལག་བཙལ་ག་འགྲོ་ན་སྤུ་གུ་སྲུང་ནས་བསྡད་མཁན་ཡོད་མ་རེད། ད་དེ་ཚོ་ལ་བསམ་བློ་བཏང་དུས་ད་དངོས་གནས་དྲང་གནས་ཚེ་འདི་གི་ཕ་མ་དེ་གིས་སོ་སོ་ལ་བཀའ་དྲིན་བསྐྱངས་སྟངས་ལས་ད་སྐྱེ་བ་སྔ་མའི་གི་དུད་འགྲོ་སེམས་ཅན་གྱི་ཕ་མ་དེ་གིས་སོ་སོ་ལ་བཀའ་དྲིན་བསྐྱངས་སྟངས་དེ་ལས་ཀྱང་བཀའ་དྲིན་ཆེ་འདུག་ཨ་བསམ་ས་ཡོང་དུས། ད་གཅིག་ན་གཅིག་གཅིག་ན་གཅིག་བསམ་བློ་བཏང་དུས་ད་ཧ་ལས་པ་ད་ང་ཚོ་ཅིག་ཕ་མའི་བཀའ་དྲིན་ཟེར་དེ་ད་སེམས་ཅན་ཐམས་ཅད་དེ་ནི་ཁག་པོ་འོང་དུས་དེ་ནས་ཅིག་བློ་སྦྱང་ཡ་ཅིག་ཡོད་རེད་གསུང་གི་འདུག་དུས་རྒྱུན་རེད་བ། འོ་དེ་ནས་རིམ་པས་བཞིན་དུ་བློ་སྦྱང་དགོས་ཀྱི་ཡོད་ས་རེད། ད་དེ་ལ་དུ་བཀའ་དྲིན་དྲན་པ། ད་བཀའ་དྲིན་དྲན་སོང་ན་ད་དེའི་འོག་དེ་ལ་ང་ཚོ་དྲིན་གཟོ་ཅིག་སླེབས་འགྲོ་གི་ཡོད་རེད། བཀའ་དྲིན་དྲན་པ་ཅིག་ལ་ད་ང་ཚོ་དྲིན་གཟོ་དགོས་ཀྱི་ཡོད་རེད། ད་ང་རང་ཚོ་གི་དྲིན་གཟོ་ཐུབ་པའི་གི་ནུས་པ་ཅིག་ཡོད་རེད་པས་ཟེར་ན། ད་ཚེ་འདི་གི་ཕ་མ་དེ་ལ་ད་ང་རང་ཚོ་གི་དྲིན་གཟོ་ཐུབ་པའི་གི་ད་ནུས་པ་ཡོད་པ་འདྲ་བོ་ཅིག་རེད། ད་སྐབས་དུས་བྱས་ན་མེད་པ་ལས་ཡོད་པ་འདྲ་བོ་ཅིག་རེད། ད་ཆ་ཚང་བ་ཅིག་ཡོད་རེད་པས་ཟེར་ན་དཀའ་ལས་ཁག་པོ་ཞེ་པོ་རེད། དཔེ་དཀའ་ལས་ཁག་པོ་རེད། ད་གང་ལྟར་ཚེ་འདི་གི་ཕ་མའི་འདོད་བློ་གང་བ་ཅིག་ད་ང་ཚོས་ཀྱི་མི་ཚེ་འདི་སྒང་ལ་བྱས་ན་བྱེད་ཐུབ་པའི་ཅིག་ཡོད་རེད། རེད་བ། ད་འདི་མི་གཅིག་ཚེ་འདི་གི་ཕ་མ་དང་སྤུན་ཀྱག་དང་གཉེན་དྲུང་པོ་འགའ་ཞིག་གིས་མ་གཏོགས་ང་ཚོ་བྱེད་ཐུབ་པའི་གི་ནུས་པ་དེ་ང་ཚོ་ལ་ད་མེད་རེད་ད། རེད་བ། རེད་བ། འོ་དེ་ནི་རེད། ད་འདི་སོང་ཙང་ད་ང་རང་ཚོའི་གི་ད་ཚེ་འདིའི་སྒང་ལ་ད་ཅིག་བླ་མ་དང་ད་ག་ནས་ཅིག་མི་ཅིག་གི་ཨེ་ཚོ་ནུས་པ་ཆེན་པོ་ཞིག་ཡིན་པ་ཡིན་ན་ཡང་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་རྒྱལ་བ་རིན་པོ་ཆེ་དང་འདི་ཚོ་མཚན་གཞི་བཟུང་གི་མེད་ད། ད་བླ་མ་དུས་རྒྱུན་ང་རང་ཚོའི་གི་ཚེ་འདིའི་སྒང་ལ་བླ་མ་དེ་སྐད་གྲགས་ཡོད་ག་ཚོད་ཡོད་ན་འཁོར་ག་ཚོད་མ་ག་ཚོད་འདུག་ནས་བརྒྱ་སྟོང་ཁྲི་འབུམ་ཅིག་འདུག་ན་ཁོ་དེ་ནས་ཅིག་གིས་མ་གཏོགས་འགྲོ་དོན་བྱེད་ཐུབ་ཡ་ཡོད་མ་རེད་བ། ད་དེ་ནང་བཞིན་ད་མི་གཅིག་སེམས་ཅན་ལ་ཟེར་དེ་གྲངས་ལས་འདས་པ་རེད། འདི་ཚོའི་ཆ་ཚང་གི་འདོད་པ་དེ་ང་ཚོ་སྒྲུབ་ཐུབ་ཡ་ཁོ་རང་ཡོད་མ་རེད། རེད་བ། དེ་ཚོ་དུས་ད་དྲིན་ག་ནས་ཅིག་གསོ་ག་རེད། ད་སེམས་ཅན་ཐམས་ཅད་ཀྱི་དྲིན་ང་ཚོ་ག་ནས་ཅིག་གསོ་ག་རེད། ཕྱོགས་གཅིག་ནས་བསམ་བློ་བཏང་ན་ད་སེམས་ཅན་ཐམས་ཅད་ཀྱི་དྲིན་གཟོ་ཐུབ་ཡ་ཁོ་རང་མི་འདུག་ཨ། ད་ང་ཚོ་སེམས་ནང་ལ་ཡོད་རེད། ད་ཚེ་འདི་གི་ཕ་མ་དེ་གི་དྲིན་གཟོ་ཐུབ་ན་ཡག་ཤོས་རེད་མ་གཏོགས་ད་སེམས་ཅན་ཐམས་ཅད་ཀྱི་དྲིན་དེ་ང་ཚོས་ད་བསམ་ཡུལ་ལས་འདས་ས་རེད། ཡོང་ཡ་ཁོ་རང་ཡོད་ག་མ་རེད་ཟེར་ནས་ང་ཚོའི་སེམས་ལ་བཏང་ཁོ་ན་ཁོ་རང་དེ་ནས་ཅིག་སྐྱེ་ཐུབ་ཁོ་བ་རེད། ལོག་རྟོག་འགྲོ་ཞིག་དེ་ནི་རྩ་བ་ཉིད་ནས་མ་རེད། རེད་བ། ད་ང་ཚོ་གི་སེམས་ཅན་ཐམས་ཅད་ཀྱི་འགྲོ་དོན་ནི་ང་ཚོ་གིས་བྱེད་ཐུབ་པའི་དེ་ཚེ་འདིའི་སྒང་ལ་བྱེད་ཐུབ་ན་བྱེད་ཐུབ་པའི་གི་ནུས་པ་ཅིག་ཡོད་རེད་ང་ཚོ་ལ། དེ་ག་རེ་རེད་ཟེར་ན་དེ་འདྲའི་གི་བློ་དེ་རིམ་པས་རིམ་པས་རིམ་པས་སྦྱངས་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ངེས་པར་དུ་ཐོབ་དགོས་ཀྱི་འདུག་ཟེར་དུས་དེའི་ཆེད་དུ་ངས་ད་ག་ཚོད་མང་དཀའ་ལས་བརྒྱབ་ན་ཅིག་ཆོས་སྣ་གཅིག་ཚུན་ཆད་ཡིན་ན་ཡང་ད་མ་གྱུར་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡིན། མ་གྱུར་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་ཟེར་ན་ཕལ་ཆེར་ད་དེ་འདྲའི་བསམ་བློ་འཁྱེར་ཕྱོགས་ཀྱི་རིམ་པ་ཅིག་སླེབས་པ་ཡིན་ན་སེམས་ཅན་ཐམས་ཅད་ཀྱི་ཨ་ནི་ཅིག་དྲིན་གཟོ་ཟེར་དེ་ཕལ་ཆེར་སླེབས་ཀྱི་ཡོད་ས་རེད། རེད་བ། བསམ་བློའི་འཁྱེར་ཕྱོགས་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་བསམ་བློ་དང་དཀའ་ལས་སྐྱེ་ཡ་དང་སེམས་ཅན་ཐམས་ཅད་ཀྱི་དོན་དུ་དཀའ་ལས་རྒྱབ་ཀྱི་ཡོད་པ་ཚོ་དང་ཆོས་སྣ་གཅིག་ཚུན་ཆད་ན་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བ་བྱས་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་བསམ་བློ་བཏང་ནས་བྱེད་ཀྱི་ཡོད་པ་སོང་ཙང་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་དྲིན་གཟོ་ཡ་དེ་ཆགས་ཀྱི་ཡོད་ས་རེད་ད། ད་དངོས་སུ་ད་ད་ལྟ་ཉིད་དུ་སེམས་ཅན་ལ་དངོས་སུ་ཕན་གྱི་མ་རེད་ད། བརྒྱུད་ནས་སེམས་ཅན་ཐམས་ཅད་ལ་སྐད་ཆ་བརྒྱ་ཐམ་པ་ཕན་གྱི་ཡོད་རེད། ག་རེ་ཟེར་ན་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཞིག་བསམ་བློ་བཏང་དུས་སོ་སོས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་བསམ་བློ་བཏང་ཡ་དེ་ཡང་སེམས་ཅན་ཐམས་ཅད་ཀྱི་དོན་དུ་བསམ་བློ་བཏང་ནས་བྱེད་ཀྱི་ཡོད་རེད་མ་གཏོགས་སེམས་ཅན་གཅིག་གི་དོན་དུ་བསམ་བློ་བཏང་ནས་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད་བ། སེམས་ཅན་གཅིག་གི་དོན་དུ་བསམ་བློ་བཏང་ནས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་བློ་དེ་ལོག་བཤད་རང་རེད་བ། ཡོང་ཡ་ཁོ་ན་ཡོད་མ་རེད་བ། འོ་དེ་ཡིན་དུས་ད་དེ་ནས་ཅིག་དྲིན་གཟོ་བ་ལབ་དུས་དེ་ནས་ཅིག་སྒང་ལ་ཁུར་ཕལ་ཆེར་ཡོང་གི་ཡོད་ས་རེད། ད་མར་ཤེས་པ་དྲིན་དྲན་པ་དྲིན་གཟོ་བ། ད་ཡིད་འོང་གི་བྱམས་པ་དང་འདི་ཚོ་ད་སེམས་ཅན་ཐམས་ཅད་ཨ་ནི་ཅིག་བདེ་བ་དང་འཕྲད་ན་སྙམ་པའི་བསམ་བློ་བཏང་ཡ་རེད། ད་དེའི་རྗེས་ལ་ད་རིམ་པས་བཞིན་དུ་སེམས་ཅན་ཐམས་ཅད་བདེ་བ་དང་འཕྲད་ན་སྙམ་པའི་བློ་དེ། ལས་དེ་བློ་དེ་སྔོན་དུ་སོང་ནས། དེ་ལྟ་སྟེ་སྐད་ཅིག་གཉིས་པ་ན་ད་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་སྙམ་པའི་བློ་དེ་རིམ་པས་ད་སྐད་ཅིག་བཞི་ན་སླེབས་འགྲོ་གི་འདུག་བ། མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་སྙིང་རྗེ་ཆེན་པོ་ལབ་དུས་ད་སྡེ་ཚན་ལྔ་པའི་སྒང་ལ་སླེབས་འགྲོ་གི་འདུག་བ། ད་དེ་སྡེ་ཚན་ལྔ་པ་དེ་མ་སྐྱེ་བའི་སྔ་རོལ་ན་ད་ང་རང་ཚོ་གི་དགྲ་གཉེན་བར་མ་གསུམ་གཅིག་པ་ལྟ་ཡ་དང་ཚད་མེད་བཞི་སྒོམ་ཡ་དང་དེ་ནས་རིམ་པས་བཞིན་དུ་སླེབས་ཡོང་དུས། ལྔ་པ་དྲུག་པ་བདུན་པ་ཞིག་སླེབས་འགྲོ་གི་འདུག་བ། འོ་དེ་ནས་ཅི་རེད། ད་དེ་མ་སྐྱེས་པའི་སྔ་རོལ་ན་སྤྱིར་བཏང་ཁོ་རང་སྙིང་རྗེ་གི་བློ་སྦྱང་ཡ་གི་རིམ་པ་ཅིག་རང་གི་གཉེན་ཉེ་དུ་ལ་དམིགས་ནས་ཕ་མ་ལ་དམིགས་ནས་སྙིང་རྗེ་གི་བློ་དེ་སྦྱངས་པ་དེ་སྔོན་དུ་འགྲོ་དགོས་ཀྱི་འདུག་བ། འོ་དེ་ནས་རིམ་པས་ཀྱི་ང་ཚོ་ཉི་མ་གཅིག་གཅིག་གི་ཞོགས་པ་དེ་ནས་ཅིག་བྱེད་ཐུབ་ཀྱི་ཡོད་ན་དེ་དངོས་གནས་དྲང་གནས་ད་ཅིག་ཨ་ནི་ག་ལབ་དགོས་རེད། ཨ་ནི་སྙིང་རྗེ་ཟེར་དེ། ད་མགྱོགས་ན་མྱུར་དུ་སོ་སོ་ལ་ཅིག་བསམ་བློ་ག་ཅིག་དངོས་གནས་ཡོད་ས་རེད། ད་དེ་ནས་ཅིག་བློ་དེ་ཡག་པོ་སྦྱངས་སོང་ན་དེ་དངོས་གནས་ད་ང་ཚོ་ཅིག་བསྡད་པའི་རིང་ག་ཡིན་ན་འདྲ། འགྲོ་བའི་རིང་ག་ནས་ཡིན་ན་འདྲ། འགྲོ་གི་ཡོད་པ་ཡིན་ན་འདྲ། ག་ འདི་ཡིན་ན་ད་དངོས་གནས་དྲང་གནས་ཕན་དེ་ད་འདི་རེད། ཅིག་ང་ཚོ་ལ་ཅིག་འཇིག་རྟེན་འདིའི་ནང་ལོགས་ལ་ཅིག་ནད་ན་ཚ་མང་པོ་ཡོང་གི་རེད། ཨ་ནི་ཅིག་སོ་སོའི་གི་འབྲེལ་བ་ཡོད་དང་མེད་ཆ་ཚང་གི་ཐོག་ནས་ང་ཚོ་ལ་གནོད་པ་ཅན་མང་པོ་ཡོང་གི་ཡོད་རེད། འདི་ཚོ་ཆ་ཚང་ལ་གདོང་ལེན་100%ཐམ་པ་བྱེད་ཐུབ་ཀྱི་ཡོད་ས་རེད་ད། སྙིང་རྗེ་བློ་དེ་བསམ་བློ་དང་ཡག་པོ་ཅིག་འགྲོ་བ་ཡིན་ན། དེ་ཚོ་གདོང་ལེན་ཆ་ཚང་ཅིག་ང་ཚོ་བྱེད་ཐུབ་ཀྱི་ཡོད་ས་རེད། ག་རེ་ཟེར་དུས་འདི་ཚོ་སོ་སོ་ལ་ག་ཚོད་གནོད་པ་སྐྱེལ་བྱས་ན་མ་ཡིན་པ་བསམ་བློ་བཏང་ཡ་ཡོད་རེད། མ་ཡིན་པའི་བསམ་བློ་བཏང་དུས་མི་གི་སོ་སོའི་གི་ཕ་མ་གིས་སོ་སོ་ལ་ག་ཚོད་མ་ག་ཚོད་ལབ་ན་ཕ་མ་ལ་ང་ཚོ་ཁོང་ཁྲོ་ཟ་གི་མ་ར། རེད་བ། རེད་བ། འོ་འདི་ནང་བཞིན་རེད། ད་སོ་སོའི་གི་དགེ་རྒན་སོ་སོ་ལ་བཀའ་བཀྱོན་འདྲ་ཞིག་བཏང་དུས་དགེ་རྒན་ལ་ང་ཚོ་ཁོང་ཁྲོ་ཟ་གི་མི་འདུག་སོ་སོ་དང་འབྲེལ་བ་མེད་ཀྱོག་དང་གཞན་དག་ཅིག་གི་རྙོག་དྲ་ཞིག་ཡོང་དུས་དེ་མ་ཐག་ཏུ་ང་ཚོ་སེམས་ནང་ལ་ཁོང་ཁྲོ་ཅིག་སླེབས་འགྲོ་གི་འདུག་བ། རྒྱུ་མཚན་འདི་ཚོ་ང་ཚོ་དངོས་གནས་དྲང་གནས་དེ་རེད་འདུག་བ། བསམ་བློ་བཏང་ཕྱོགས་དེ་རིམ་པ་བྱས་པ་ཡིན་ན། འོ་དེ་ནས་ཅི་རེད། ད་འདི་བར་དུ་ངས་ཞུ་ཡ་དེ་ག་རེ་རེད་ཟེར་ན་སྙིང་རྗེ་སྒོམ་པའི་རིམ་པ་དེ་དེ་ནས་ཅི་རེད་ད། ད་འདི་སྙིང་རྗེ་སྒོམ་པའི་རིམ་པ་དང་དེ་དེའི་རྗེས་སུ་ད་སེམས་ཅན་ཐམས་ཅད་སྡུག་བསྔལ་ཐམས་ཅད་དང་བྲལ་ན་ཅི་མ་རུང་སྙམ་པའི་བློ་དེ་ད། ད་སྙིང་རྗེ་ཆེན་པོ་དེ་རེད། སེམས་ཅན་ཐམས་ཅད་དམིགས་པ་དེ་སེམས་ཅན་ཐམས་ཅད་ལ་བསམ་བློ་བཏང་། རྣམ་པ་དེ་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་དང་བྲལ་ན་ཅི་མ་རུང་བ། ཅི་མ་རུང་སྙམ་པའི་བསམ་བློ་འདི་ད་སྙིང་རྗེ་ཆེན་པོའི་བསམ་བློ་བཏང་སྟངས་དེ་ཆགས་འགྲོ་གི་རེད། རེད་བ། ད་ཐ་མ་དེ་རྡོག་རྡོག་ཆགས་འགྲོ་གི་འདུག་བ། དེ་འདྲའི་གི་སྙིང་རྗེ་ཆེན་པོའི་བསམ་བློ་འཁྱེར་བ་ལ། ད་ཅིག་གི་བསམ་བློ་བཏང་བྱ་གི་རིམ་པ་དེ་རིམ་པས་བྱས་ནས་འགྲོ་གི་རེད། རེད་བ། ད་དེ་འདྲའི་གི་བསམ་བློ་དེ་འཁོར་བ་ལ་ད་དང་པོ་ང་ཚོ་ག་རེ་གོ་དགོས་རེད་ཟེར་ན། ད་དེ་ལྟ་བུའི་བསམ་བློ་དེ་སྔོན་དུ་འགྲོ་བ་ལ་ད་དེའི་གདོང་ལ་ང་ཚོ་ལ་ག་རེ་འགྲོ་དགོས་རེད་ཟེར་ན། ད་ངེས་འབྱུང་གི་བསམ་པ་དེ་ངེས་པར་དུ་འགྲོ་དགོས་རེད། ད་ངེས་འབྱུང་རེད་བ། ང་རང་ཚོ་གི་བླ་མ་མཆོད་པའི་ནང་ཡོད། རང་ཉིད་སྲིད་མཚོར་ལྷུང་བ་དེ་བཞིན་དུ། མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲ་བ། མཐོང་ནས་འགྲོ་བ་སྒྲོལ་བར་ཁུར་གྱིས། བྱང་ཆུབ་སེམས་མཆོག་འབྱོངས་པར་བྱིན་གྱིས་རློབས་ཟེར་མཁན་འདྲ་ཞིག་དང་པོར་ཨ་ནི་ཅིག་རང་ཉིད་སྡུག་བསྔལ་གྱིས་མནར་ཚུལ་དེ་ཡག་པོ་ཅིག་བསམ་བློ་ཅིག་བཏང་ཐུབ་ཀྱི་མེད་པ་ཡིན་ན། ད་དེ་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་ཅི་མ་རུང་སྙམ་པའི་བློ་དེ་སྐྱེ་ཐུབ་ཡག་པོ་ཞིག་ཡོད་མ་རེད། རང་སྡུག་བསྔལ་གྱིས་མནར་བ་དེ་བསམ་བློ་འཁོར་གྱི་མེད་པ་ན་གཞན་སྡུག་བསྔལ་དང་བྲལ་འདོད་ཀྱི་བློ་དེ་ཡོང་ས་ཁོ་རང་ཡོད་མ་རེད། དཔེར་ན་ང་རང་ཚོ་གི་འཇིག་རྟེན་ན་མི་འདི་ནས་འདུག་བ། ཁྱོན་ནས་མགོ་ན་མ་མྱོང་། ཁྱོན་ནས་སོ་ན་མ་མྱོང་མི་འདི་ཚོ་ལ་མི་གཞན་དག་གིས་ང་སོ་ན་གི་འདུག་ཟེར་ན་གད་མོ་ཤོར་གི་རེད་ཟེར་གི་ད། ཁྱོན་ནས་མགོ་ན་མ་མྱོང་མི་ཅིག་བདམས་ཏེ་ང་མགོ་ན་གི་འདུག་ཟེར་ན་གད་མོ་ཤོར་གི་རེད་ཟེར་ད། དངོས་གནས་ཡོད་རེད་ཟེར་ཏེ། ག་རེ་ཟེར་ན། ཕ་ཆུང་མི་འདི་གད་མོ་ཤོར་གི་རེད། སོ་ན་ཡ་ག་བ་རེད། རུས་གོག་རེད་བ། རུས་གོག་ན་ཡ་ག་བ་ཡོད་རེད་ཟེར། འདི་ཚོ་ད་རྫུན་མ་རྫུན་མ་རེད་ཟེར་ལབ་གི་འདི་ནས་འདུག་བ། ད་དངོས་གནས་དྲང་གནས་སོ་སོ་སོ་གི་ན་ཚ་དེ་ཤུགས་ཆེན་པོ་སླེབས་ཀྱི་མི་དེ་མི་གཞན་པ་ཅིག་སོ་ན་ཚ་ན་སོང་ན་དངོས་གནས་དྲང་གནས་ད་ལམ་དེ་མ་ཐག་ཏུ་གང་དྲག་པོ་སྡུག་བསྔལ་དེ་ལས་ཐར་རོགས་བྱས་ན་དེ་སྡུག་བསྔལ་དེ་ད་དཔེ་མི་སྲིད་ཀྱི་དཀའ་ལས་ཡོད་ད་ཟེར་ཅིག་ཡོང་གི་འདུག་འོ་དེ་སོང་ཙང་ད་ང་ཚོ་གི་བློ་སྦྱང་ཡ་ལ་དང་པོ་རང་ཉིད་ལ་སྡུག་བསྔལ་ཅིག་འབྱུང་། རང་ཉིད་སྡུག་བསྔལ་ལས་ཐར་འདོད་དེ་བློ་དེ་མ་སྐྱེས་བར་དུ་གཞན་སྡུག་བསྔལ་ལས་ཐར་འདོད་དེ་བློ་དེ་སྐྱེ་ཐུབ་ཀྱི་མེད་པ་སོང་ཙང་དང་པོ་དེ་ག་རེ་དགོས་དགོས་ཟེར་ན་ངེས་འབྱུང་གི་བསམ་བློ་དེ་ངེས་པར་དུ་འགྲོ་དགོས་ཀྱི་ཡོད་ས་རེད། ནམ་རྒྱུན་ང་རང་ག་རེ་ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས། ད་ཚིག་རྐང་མ་དེ་ང་འགྲོ་མ་སོང་རེད་བ། འོ་དེ་ལ་དུ་ད་དོན་དག་དེ་རང་སྡུག་བསྔལ་གྱིས་མནར་ཚུལ་དེ་བསམ། བསམ་པ་དེ་གི་རྐྱེན་བྱས་ནས་དེ་ལ་མི་འདོད་པའི་བློ་ཅིག་སྐྱེ། དེ་ལ་བྲལ་འདོད་ཀྱི་བློ་ཅིག་སྐྱེ། དེ་ལ་ཞེན་པའི་བློ་ཅིག་ལོག་ལོག་ནས་ད་ངས་སྡུག་བསྔལ་མཐའ་དག་དང་བྲལ་བ་ཅིག་བྱེད་དགོས་ཀྱི་འདུག་སྙམ་པའི་བསམ་བློ་དང་ངེས་འབྱུང་གི་བསམ་པ། ད་དེ་འདྲའི་གི་སྡུག་བསྔལ་དེ་ང་གཅིག་པུ་མ་ཡིན་པ་བྱས་སེམས་ཅན་གཞན་སུ་གཅིག་ལ་ཡིན་ན་དེ་འདྲའི་སྡུག་བསྔལ་དེ་ད་མ་ཡོང་ན་བསམ་པའི་བསམ་བློ་དེ་སྙིང་རྗེ་ཆེན་པོ་དེ་རེད་བ། སེམས་ཅན་ག་ཡིན་ན་སྡུག་བསྔལ་གྱིས་མནར་ཏེ་ཡོད་ན་དེ་འདྲའི་སྡུག་བསྔལ་དེ་ཐར་རོགས་བྱས་ན་ཨ་སྙམ་པའི་བསམ་བློ་དེ་སྙིང་རྗེ་ཆེན་པོ་དེ་རེད་བ། རང་ཉིད་སྡུག་བསྔལ་ལས་ཐར་འདོད་ཀྱི་བློ་དང་དེ་བློ་དེ་ལ་ག་རེ་རེད་ཟེར་ན་ངེས་འབྱུང་ལབ་འགྲོ་གི་རེད་བ། བྱས་ཙང་འོ་དེ་འདྲའི་གི་བསམ་བློ་དེ་ཅིག་ཉིན་དང་མཚན་ག་དུས་ཡིན་ན་བློ་དེ་སྐྱེ་ཐུབ་ན་ངེས་འབྱུང་བཅོས་མ་མ་ཡིན་པ་ཞིག་སྐྱེ་ལ་གི་ར། འོ་དེ་ནི་ཅི་རེད། སོང་ཙང་ད་དང་པོ་ངེས་འབྱུང་གི་བློ་དེ་སྦྱངས། དེའི་རྗེས་སུ་ཨ་ནི་ཅིག་ཨ་ནི་མར་ཤེས་དྲིན་དྲན་ན་དེ་བཟུང་ནས་ད་ཅིག་གི་རིམ་པ་དེ་རིམ་པས་བཞིན་དུ་བློ་ཅིག་སྦྱང་ཐུབ་པ་ཡིན་ན་དེ་དངོས་གནས་དྲང་གནས་ཅིག་སྙིང་རྗེ་ཆེན་པོ་དེ་སྤུས་དག་པོ་ཅིག་དང་སྙིང་རྗེ་ཆེན་པོ་དེ་ཡང་དག་པ་ཅིག་སྐྱེ་ཐུབ་པའི་གི་ཐབས་ཤེས་ཅིག་ཡོད་ས་རེད་ད་རེད་བ། འོ་དེ་ནི་ཅི་རེད་ཤག་དེ་ལྟ་བུའི་བློ་དེ་ཆ་ཚང་ཅིག་ང་ཚོ་བློ་ལ་སྐྱེ་དགོས་ཀྱི་ཡོད་རེད། སྦྱང་དགོས་ཀྱི་ཡོད་རེད། ད་དེ་འདྲའི་གི་བློ་དེ་སྦྱང་བ་ལ་ད་ག་ནས་སྦྱང་དགོས་རེད། དུས་ཚོད་ཡོད་ཚད་ཐམས་ཅད་ལ་སྦྱང་དགོས་རེད། ཇི་ལྟར་འདི་ཡག་པོ་རེད། དུས་ཚོད་ཡོད་ཚད་ཐམས་ཅད་ལ་སྦྱང་ན་དཔེ་མི་སྲིད་ཡག་པོ་རེད། ཡིན་ན་ད་ང་རང་ཚོ་ལས་དང་པོ་བ་ཨ་ནི་ཡིན་པ་སོང་ཙང་ཅིག་ག་ལབ་དགོས་རེད། ཞོགས་ཀས་སྔ་སང་སང་ཆུ་ཚོད་3དང་ཕྱེད་ཀ་བཞི་པ་ཡས་མས་ཕྱིན་ན་སྒོམ་ཐུབ་ན་དཔེ་མི་སྲིད་ཡག་པོ་ཡོད་ས་རེད། སྒོམ་གྱི་ད་མི་རིག་པ་ཡང་ཅིག་བསམ་བློ་གི་བཏང་ཕྱོགས་དེ་ཡང་ཡག་པོ་ཞེ་པོ་ཅིག་ཡོད་རེད། ཕྱི་ལོགས་ལ་ཡང་སྐད་སྒྲ་མང་པོ་ཐོས་ས་ཡོད་མ་རེད། ས་ཆ་དེ་ཡང་འཇམ་ཐིང་ཐིང་ཆགས་ཡོད་སོང་ཙང་གཅིག་སྣང་བ་རྣམ་རྟོག་མང་པོ་བྱ་ཐབས་མེད་པ། གཅིག་ཨ་ནི་གཅིག་མི་གཅིག་སླེབས་ཡོང་བསམ་བསམ་འདྲ་བོ་ཅིག་ཡང་མེད་པ། རེད་བ། ད་ཕྱི་དང་ནང་དང་གང་ཅིའི་ཐོག་ནས་མཐུན་རྐྱེན་ཆ་ཚང་འཛོམས་པ་ཅིག་ཆགས་ཀྱི་ཡོད་རེད། ནང་གི་ཐོག་ནས་བསམ་བློ་བཏང་ན་སོ་སོའི་གི་རིག་པ་དྭངས་པོ། གཅིག་གི་ཨ་ནི་གཅིག་རྩ་དེ་ཚོ་ཏག་ཏག་གཅིག་ཐང་ཐང་ཡོད་པ། རིག་པ་དེའང་དྭངས་པོ་ཡོད་པ། ཨ་ནི་གཅིག་ཕྱིའི་ཐོག་ནས་བསམ་བློ་བཏང་ན་ཕྱིའི་ཁོར་ཡུག་དེ་འཇམ་ཐིང་ཐིང་། ཨ་ནི་གཅིག་གང་ཅིའི་ཐོག་ལ་མཐུན་རྐྱེན་ཆ་ཚང་འཛོམས་ཀྱི་ཡོད་པ་སོང་ཙང་དེ་ཞོགས་ཀས་ནས་བསམ་བློ་བཏང་ན་དཔེ་མི་སྲིད་ཡག་པོ་ཡོད་ས་རེད། བྱས་ཙང་སྒོམ་ཉམས་ལེན་བྱེད་ཡ་དེ་ཞོགས་ཀས་སྔ་སང་སང་ཆུ་ཚོད་3་དང་ཕྱེད་ཀ་4་པ་དེ་ནས་འགོ་ཚུགས་ན་དཔེ་མི་སྲིད་ཡག་པོ་ཡོད་རེད་ཟེར་གྱི་འདུག་བ། དེ་ཁོ་རང་སྒོམ་གྱི་འགྲོ་སྟངས་འདྲ་བོ་ཅིག་ཡིན་ས་རེད། ཇི་ལྟར་ད་ང་ཚོ་ཅིག་ཨ་ནི་ཆུ་ཚོད་ཉིན་གུང་ག་ཚོད་ཡོད་ན་སྦྱངས་ན་ད་འགྲིག་གི་ཡོད་རེད། ད་ང་རང་ཚོ་གི་ཞོགས་ཀས་སྔ་སང་སང་ནས་བཏང་ནས་བསམ་བློ་བཏང་ཡ་དང་ཉིན་གུང་དུ་བསམ་བློ་བཏང་ཡ་ནི་ས་དང་གནམ་གྱི་ཁྱད་པར་ཤོར་འགྲོ་གི་འདུག་བ། ཉིན་གུང་དུ་ཅིག་སོ་སོ་ཤག་ལ་དེ་ནས་ཅིག་བསམ་བློ་བཏང་བ་བྱས་ན་མི་སྦྱིན་བདག་ཟེར་ནས་སླེབས་འགྲོ་གི་རེད། ཕྱི་ལོགས་ལ་མོ་ཊ་གི་སྐད་ཚུགས་ཀྱི་རེད། སྤུ་གུ་ཚོའི་སྐད་ཚུགས་ཀྱི་རེད། མི་གཞན་དག་མཆོད་མཇལ་ལ་ཡོང་མཁན་གྱི་སྐད་ཚུགས་ཀྱི་རེད། མི་འདྲ་མི་འདྲ་གི་སྐད་འདྲ་མིན་སྣ་ཚོགས་ཚོར་ཡོང་དུས་དེ་ང་ཚོའི་གི་སེམས་ནང་ལོགས་ལ་རྣམ་རྟོག་དེ་ང་ཚོ་མི་ཟེར་དེ་བསམ་བློ་ལ་ནམ་གཅིག་ཕྱི་ལོགས་ན་སྐད་གྲགས་ཅིག་ཚོར་སོང་ན་དེ་མ་ཐག་ཏུ་སེམས་དེ་ཕར་འཕྲོ་འགྲོ་མཁན་དེ་རེད་བ། དེ་མ་ཐག་ཏུ་འཕྲོ་འགྲོ་མཁན་དེ་རེད་བ། སོང་ཙང་སེམས་དེ་འཕྲོ་སོང་ན་དེ་སེམས་དེ་འདི་ཅིག་ང་ཚོ་བསམ་བློ་བཏང་དེ་ཏག་ཏག་སླེབས་ཐུབ་ཀྱི་ཡོད་མ་རེད། བྱས་ཙང་བསམ་བློ་བཏང་བའི་གནས་སྐབས་ནས་སེམས་དེ་ཕྱི་ལོགས་ལ་འཕྲོ་མ་བཅུག་པ་དེ་སེམས་དེ་ནང་ལོགས་ལ་བདག་པོ་བརྒྱབ་ནས་བཞག་ནས་དེ་མ་ད་ཅིག་གི་ཉམས་ལེན་གྱི་རིམ་པ་དེ་རེ་རེ་བྱས་ནས་བསམ་བློ་བཏང་བ་ཡིན་ན་དེ་ང་ཚོ་ཏག་ཏག་འཁོར་ཐུབ་པའི་ཅིག་ཡོད་ས་རེད། ད་དེ་ཡིན་ནའི་ཁར་ཚོ་དེ་སོ་སོ་གི་ཉམས་མྱོང་ཟེར་དེ་ཐིགས་པ་གཅིག་མེད་ར་བ། ད་ཡིན་ན་དེ་ནས་ཀྱི་དུས་རྒྱུན་གསུང་སྲོལ་དང་དེ་ནས་ཅིག་འདུག་ཟེར་ནས་ད་ངས་ཞུ་ཡ་དེ་འདི་ཡིན། ད་གཙོ་བོ་དེ། ད་འདི་གནས་སྐབས་ན་ད་སྒོམ་ཅིག་བྱེད་པའི་གནས་སྐབས་ན་ཅིག་རྐང་པ་སྐྱིལ་ཀྲུང་བཞག་ཡ། ལག་པ་མཉམ་བཞག་བཞག་ཡ། སྒལ་ཚིགས་དྲང་པོ་བསྲང་ཡ། མིག་སྣ་རྩེ་དུ་ཕབ་ཡ། ཨ་ནི་ཅིག་མགྲིན་པ་ཅུང་ཟད་འགུག་པ་ལྕེ་སྐམ་དུ་སྦྱར་བ་འདི་ཚོ་ཡང་དཔེ་གལ་ཆེན་པོ་ཡིན་ས་རེད། ལུས་རྣམ་སྣང་གི་ཆོས་བདུན་ཟེར་དེ་ཁོ་རྟེན་འབྲེལ་གྱི་གནད་ཀྱིས་ཞེ་པོ་ཅིག་ཕན་ཐོགས་ཡོད་ས་རེད། འདི་ད་ག་ཡིན་ས་རེད་ཡིན་ས་མ་རེད། ལུས་རྣམ་སྣང་གི་ཆོས་བདུན་ཟེར་དེ་ནི་ང་རང་ཚོའི་གི་ལམ་རིམ་ཁག་ག་ས་ལ་གསུང་གི་འདུག་འདི་དཔེ་མི་སྲིད་ཀྱི་གལ་ཆེན་པོ་ཡིན་ས་རེད། ལུས་རྣམ་སྣང་གི་ཆོས་བདུན་ལ་བརྟེན་ནས་བྱས་པ་ཡིན་ན་ཁོ་རྟེན་འབྲེལ་གྱི་གནད་ཁྱད་པར་གྱི་སྟོབས་ཀྱིས་ཡང་ཡོང་ཡ་དེ་ནི་ཡོད་ས་རེད། ཅིག་སྒོམ་དེ་ཡག་པོ་ཡོང་ཡ། འོ་དེ་ནི་ཅིག་ཡིན་ས་རེད། མ་གཏོགས་ཅིག་ལུས་རྣམ་སྣང་གི་ཆོས་བདུན་འདི་འདིའི་སྒོ་ནས་ཤུགས་ཀྱིས་རྒྱུ་ཡ་མེད་ན་དེ་འདྲ་ཅིག་གསུང་གི་མ་རེད་བ། འདི་རྟེན་འབྲེལ་གྱི་གནད་ཁྱད་པར་ཤུགས་ཀྱིས་ཡོད་ས་རེད། འདི་མིག་སྣ་རྩེ་དུ་ཕབ་ཟེར་གྱི་འདུག་བ། མི་རིགས་གཅིག་གིས་མིག་བཙུམ་ནས་སྒོམ་རྒྱབ་པའི་ཆོས་རེད། འདི་ཡིན་ས་མ་རེད། ང་རང་ཚོ་ལ། ང་རང་ཚོ་སྒོམ་རྒྱག་མཁན་ལས་དང་པོ་བ་ཅིག་དང་པོ་བཏང་མཁན་ཡིན་པ་སོང་ཙང་མིག་བཙུམ་ཡ་དེ་ཁྱོན་ནས་ཡོད་ས་མ་རེད། འོ་ནི་མིག་བཙུམ་ཡ་དེ་ཁྱོན་ནས་ཡོད་ས་མ་རེད། ཅེས་མིག་བཙུམ་ནས་སྒོམ་རྒྱག་ཙ་ན་རྗེས་ལ་སྒོམ་དེ་ཡག་པོ་ཡོང་གི་མ་རེད་གསུང་གི་འདུག་སོང་ཙང་མིག་དེ་སྣ་རྩེ་དུ་ཕབ་ཟེར་དེ་ད་སྒོམ་གྱི་ཁྲིད་ནང་ལ་ཡོད་རེད་བ། ད་མིག་སྣ་རྩེ་དུ་ཕབ་ཟེར་དེ་ཁ་ཐུག་བྱས་ན་མིག་རང་བབས་སུ་བཞག་པ། སོ་སོ་གི་དུས་རྒྱུན་མིག་ལྟ་སྟངས་ཡོད་རེད་པས་ཆེན་མོ་མ་བཏང་བ་ཅིག་མིག་ད་མིག་སྣ་རྩེ་དུ་ཕབ་ན་ང་ཚོ་ཏོག་ཙམ་བདེ་བ་མེད་ཀྱག་འདྲ་ཞིག་ཡོད་རེད། ཏོག་ཙམ་ཕུ་ཚུ་དོག་པོ་འདྲ་ཞིག་སླེབས་འགྲོ་གི་འདུག་བ། དེ་མིག་སྣ་རྩེ་དུ་ཡིན་གཅིག་མིན་གཅིག་ལྟ་དགོས་ཡོད་མ་རེད། མིག་རང་བབས་སོ་སོ་ག་ནས་བྱས་ནས་དུས་རྒྱུན་ལྟ་སྟངས་ཀྱི་མིག་ལྷོད་ལྷོད་བྱས་ནས་ལྟ་བའི་གནས་སྐབས་ན་ལྟ་སྟངས་ཀྱི་རིམ་པ་ཅིག་ཡོད་རེད་བ། འོ་མིག་རང་བབས་སུ་བཞག་ནས་བསྡད་བཞག་པ་ཡིན་ན། དེ་ནི་དཔེ་ཡག་པོ་ཡོད་ས་རེད། མིག་རང་བབས་སུ་བཞག་དེ་ཨ་ནི་དེ་གཅིག་གཟུགས་པོའི་གནས་སྟངས་ཚོ་རྐང་པ་སྐྱིལ་ཀྲུང་བྱེད་ཐུབ་དགོས་ནས་བྱེད། བྱེད་མ་ཐུབ་ན་དཔེ་བཞག་བཞག་ན་འགྲིག་གི་ཡོད་རེད། བྱེད་ཐུབ་ན་ད་བྱེད་དང་ཡག་ཤོས་ཡིན་ས་རེད། འོ་དེ་ནས་ཅིག་བྱས་ནས་ཨ་ནི་སྒོམ་གྱི་ཉམས་ལེན་ཅིག་གནང་བ་ཡིན་ན། དེ་དངོས་གནས་དྲང་གནས་ཅིག་གང་ལ་གོ་ར་ད་ང་ཚོ་སྒོམ་དེ་ཡག་པོ་ཡོང་ཡ་དང་ཅིག་ང་ཚོ་ལ་མགྱོགས་ན་མྱུར་དུ་སོ་སོ་ལ་སྙིང་རྗེ་ཆེན་པོའི་བསམ་བློ་འཁོར་ཡ་དང་འདི་ཡོད་ས་རེད། ལགས་སོ། ད་སྙིང་རྗེའི་སྐོར་ལ་ད་འགྲོ་སྟངས་ཀྱི་རིམ་པ་ཅིག་དེ་ནས་ཅིག་ཡིན་རེད་བ། ད་སྟོང་ཉིད་ཀྱི་སྐོར་ལ་ཡང་ངས་སང་ཉིན་གནངས་ཉིན་ཅིག་ཞུ་གི་ཡིན། ལགས་སོ། ད་འདི་ནང་ལོགས་ལ་ཅིག་ནོར་བ་དང་འཁྲུལ་བ་དང་ཆད་པ་དང་དེ་ནས་ཡོད་ན་ཡང་ངས་ཚུར་ནས་ཞུས་བཞག་ན་འགྲིག་ས་རེད། ལགས་སོ།